རྣམ་པ་ལྷན་རྒྱས་ཚང་མ་ལ་སྤྱི་ལོ་གསར་པར་བཀྲ་ཤིས་བདེ་ལེགས། ཨ་ནི་ཉི་མ་ཁ་ཤས་ཤིག་གི་རིང་ལ་སློབ་ཚན་གྱི་བརྙན་ཐུང་བཟོ་ཡ་རག་མ་བྱུང་། བྱས་ཙང་ཚང་མ་ལ་དགོངས་དག་ཞུ་རྒྱུ་ཡིན། ཨ་ནི་དེའི་སྔོན་ལ་ང་ཚོས་མིང་ཚབ་དང་བྱ་ཚིག་ཨ་ནི་མིང་ཚིག་ཁ་ཤས་བེད་སྤྱོད་བྱས་ནས་དུས་གསུམ་ག་འདྲ་སེ་བཟོ་དགོས་རེད། དེའི་སྐོར་ལ་སྦྱངས་པ་ཡིན། དེས་ཁྱེད་རང་ཚོ་ལ་ཏོག་ཙམ་ཕན་ཐོགས་བྱུང་བའི་རེ་བ་ཡོད། ནས་དེ་རིང་འདིར་མིང་ཚིག་དང་བྱ་ཚིག་གལ་ཆེན་པོ་ཁ་ཤས་ཤིག་མཉམ་དུ་སྦྱང་གི་ཡིན། བྱས་ཙང་འདིར་མཉམ་དུ་ཕེབས་རོགས་གནང་། ང་ཚོས་མིང་ཚིག་དེ་ཚོ་སྦྱང་གི་ཡིན། མིང་ཚིག་མིང་ཚིག་དེ་ཚོ་ཚང་མ་མིང་ཚིག་རེད། དང་པོ། ཡི་གེ་ཡི་གེ་ཡི་གེ་འདི་ཚོ་ཡི་གེ་རེད། ཡི་གེ། ཁ་པར། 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 འདི་ཚོ་ཁ་པར་རེད། ཁ་པར། དུག་སློག་དུག་སློག་དུག་སློག་འདི་ཚོ་དུག་སློག་རེད། དུག་སློག་དུག་སློག་ཇ། ཇ། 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 འདི་ཇ་རེད། བོད་ཇ། ཡང་ན་ཇ་སྲུབ་མ། བོད་ཇ་སྲུབ་མ། བོད་ཇ་རེད། ཇ། ཇ། ཁ་ལག་ཁ་ལག་ཁ་ལག་འདི་ཚོ་ཁ་ལག་རེད། བག་ལེབ། མོག་མོག་འབྲི་མོག་ཤ་བག་ལེབ། འདི་ཚོ་ཚང་མ་ཁ་ལག་རེད། གཞས། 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 འདི་གཞས་རེད། གཞས། གཞས། སྐད་ཆ། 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 འདི་ཚོ་སྐད་ཆ་རེད། སྐད་ཆ། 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 འདི་ཚོ་སྐད་ཆ་རེད། དེབ། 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 འདི་ཚོ་དེབ་རེད། དེབ། ཆུ། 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 འདི་ཆུ་རེད། ཆུ། གཟུགས་པོ། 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 འདི་གཟུགས་པོ་རེད། རྐང་པ། ལག་པ། མགོ། འདི་གཟུགས་པོ། གཟུགས་པོ་རེད། ཤིང་ཏོག་ཤིང་ཏོག་ཤིང་ཏོག་འདི་ཚོ་ཤིང་ཏོག་རེད། ཐང་འབྲས། རྒུན་འབྲུམ། ལི་ཏ། ཁམ་བུ། ཀུ་ཤུ། འདི་ཚོ་ཚང་མ་ཤིང་ཏོག་རེད། ཤིང་ཏོག་ཉལ་ཁྲི། ཉལ་ཁྲི། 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 འདི་ཉལ་ཁྲི་རེད། ཉལ་ཁྲི། ཉལ་ཁྲི། འདི་ཉལ་ཁྲི། ཉལ་ཁྲི་རེད། ཟ་ཁང་། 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 འདི་ཟ་ཁང་རེད། ཟ་ཁང་། ཟ་ཁང་ནང་ལ་ཁ་ལག་འདྲ་མི་འདྲ་ཡོད་རེད། སློབ་གྲྭ། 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 འདི་སློབ་གྲྭ་རེད། སློབ་ཁྲིད་ནང་ལ་སློབ་ཕྲུག་དང་དགེ་རྒན་མང་པོ་ཡོད་རེད། སློབ་གྲྭ། སློབ་གྲྭ། ནང་། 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 འདི་ནང་རེད། ནང་། ནང་ལ་པཱ་ལགས་དང་ཨ་མ་ལགས་དང་ཨ་ཅག་ཅོ་ཅོ། ནང་མི་ཡོད་རེད། འདི་ནང་རེད། ནང་། སྒོ། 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 འདི་སྒོ་རེད། སྒོ། རི། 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 འདི་རི་རེད། རི། རི། སྐས་འཛེག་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 འདི་སྐས་འཛེག་རེད། སྐས་འཛེག་སྐས་འཛེག་ཚལ། ཚལ། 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 འདི་ཚོ་ཚང་མ་ཚལ་རེད། ཚལ། ཚལ། བྱ་ཚིག་བྱ་ཚིག་སྦྱང་ཡག་ཡིན། བྱ་ཚིག་ནི་བྱ་ཚིག་གི་དུས་གསུམ། དུས་གསུམ། དུས་གསུམ། དུས་གསུམ་ཟེར་ན་དུས་འདས་པ། དུས་འདས་པ། དུས་འདས་པ། དུས་ད་ལྟ་བ། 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 དུས་མ་འོངས་པ། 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 ཨ་ནི་སྐུལ་ཚིག་སྐུལ་ཚིག་རེད། ལགས་སོ། ད་དང་པོ་བྱ་ཚིག་དང་པོ། བཏང་། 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 དཔེར་ན་ཁ་པར་བཏང་། ཁ་པར་བཏང་། བཏང་། ཀྲུར་ཀྲུར་ཀྲུར་ཀྲུར། དེ་ཁ་པར་བཏང་། ཁ་སང་ངས་ཁ་པར་བཏང་པ་ཡིན། དེ་རིང་ ངས་ཁ་པར་གཏོང་གི་ཡོད། གཏོང་། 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 སང་ཉིན་ངས་ཁ་པར་བཏང་གི་ཡིན། བཏང་། བཏང་། ཁ་པར་ཐོངས། ཐོངས་ཨ། ཐོངས། ཁྱེད་རང་གིས་ཁོང་ལ་ཁ་པར་ཐོངས་ཨ། ཐོངས། ཐོངས། ནི་བསྐུར། བསྐུར། བསྐུར། ཡི་གེ་བསྐུར། སྐད་ཆ་བསྐུར། ཅ་ལག་བསྐུར། བསྐུར། བསྐུར། ཁ་སང་ངས་ཁོང་ལ་ཡི་གེ་བྲིས་ནས་བསྐུར། བསྐུར་ཡིན། བསྐུར་ཡིན། ད་ལྟ་བསྐུར་གྱི་ཡོད། བསྐུར། བསྐུར། སང་ཉིན་བསྐུར་གྱི་ཡིན། བསྐུར། བསྐུར། ཁྱེད་རང་གིས་ཁོང་ལ་ཡི་གེ་བསྐུར་ཨ། བསྐུར་ཨ། བསྐུར། བསྐུར། ཉལ། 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 ཁ་སང་ང་ཉལ་བ་ཡིན། ཉལ་ཁྲིའི་སྒང་ལ་ཉལ་བ་ཡིན། ཉལ་ཁྲིའི་སྒང་ལ་ཉལ་བ་ཡིན། ཉལ། ཉལ། ད་ལྟ་ཉལ་གྱི་ཡོད། ཉལ། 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 དགོང་དག་ཉལ། ཉལ། སང་ཉིན་ཉལ་གྱི་ཡིན། སང་ཉིན་ཉལ་ཁྲིའི་སྒང་ལ་ཉལ་གྱི་ཡིན། ཉལ། ཉལ། ཉོལ། ཉོལ། ཉལ་ཁྲིའི་སྒང་ལ་ཉོལ། ཉོལ། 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 ཨ་ནི་ལངས། ལངས། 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 ལངས་པ། ལངས། ང་དེ་རིང་ཞོགས་པ་ཆུ་ཚོད་6་པ་ལ་ལངས་པ་ཡིན། ལངས། ལངས། ད་ལྟ་ལངས་ཀྱི་ཡོད། ལངས་ཀྱི་ཡོད། ཨོ། ལངས་ཀྱི་ཡོད། ལངས། ལངས་ཀྱི་ཡོད། ལངས་ཀྱི་ཡིན། སང་ཉིན་ལངས་ཀྱི་ཡིན། ལངས། ལངས། ཨ་ནི་ལོངས། ལོངས། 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 ལོངས་དང་། ཨ་ནི་བཀྲུས། བཀྲུས། བཀྲུས། དུག་ལོག་བཀྲུས། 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 བཀྲུས། ཁ་སང་ངས་དུག་ལོག་བཀྲུས་ཡིན། ཁ་སང་ངས་དུག་ལོག་བཀྲུས་ཡིན། བཀྲུས། བཀྲུས། ད་ལྟ་འཁྲུད་ཀྱི་ཡོད། ད་ལྟ་དུག་ལོག་འཁྲུད་ཀྱི་ཡོད། འཁྲུད། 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 ནི་སང་ཉིན་དུག་ལོག་བཀྲུ་ཡི་ཡིན། བཀྲུ། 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 ཁྲུས་ཨ། དུག་ལོག་ཁྲུས་ཨ། སང་ཉིན་རྗེས་ལ་དུག་ལོག་ཁྲུས་ཨ། ཁྲུས། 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 བླུག་བླུག་བླུག་ཇ་བླུག་ཇ་བླུག་བླུག་བླུག་ཇ་བླུག་ཁ་སང་། ཁ་སང་ངས་ཇ་བླུགས་ཡིན། བླུགས་ཡིན། ད་ལྟ་བླུག་གི་ཡོད། བླུག་གི་ཡོད། སང་ཉིན་བླུག་གི་ཡིན། བླུག་གི་ཡིན། བླུག་གི་ཡིན། ཇ་བླུག་ཇ་བླུག་དང་། ཇ་བླུག་དང་། ཡང་ན་ཇ་བླུག་ཨ། བླུག་བླུག་ལགས་སོ། ནས་འཐུང་། འཐུང་། འཐུང་། ཇ་འཐུང་། འཐུང་། འཐུང་། ཇ་འཐུང་། ཁ་སང་། ཁ་སང་ངས་ཇ་འཐུང་ཡིན། འཐུང་ཡིན། ད་ལྟ་འཐུང་གི་ཡོད། ད་ལྟ་འཐུང་གི་ཡོད། འཐུང་། འཐུང་། སང་ཉིན་བཏུང་གི་ཡིན། བཏུང་། བཏུང་། སང་ཉིན་ངས་ཇ་བཏུང་གི་ཡིན། ཇ་འཐུང་། འཐུང་། འཐུང་། འཐུང་དང་། ཇ་འཐུང་། འཐུང་། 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 ཕྱིན། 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 ཁ་སང་ང་སློབ་གྲྭ་ལ་ཕྱིན་ཡིན། སློབ་གྲྭ་ལ་ཕྱིན་ཡིན། ཕྱིན། ཕྱིན། ད་ལྟ་འགྲོ་ཡི་ཡོད། ད་ལྟ་སློབ་གྲྭ་ལ་འགྲོ་ཡི་ཡོད། ཡང་ན་ཟ་ཁང་ལ་འགྲོ་ཡི་ཡོད། འགྲོ། འགྲོ། འགྲོ་ཡི་ཡོད། སང་ཉིན་ང་ཟ་ཁང་ལ་འགྲོ་ཡི་ཡིན། འགྲོ། འགྲོ། འགྲོ་ཡི་ཡིན། ཨ་ནི་སོང་། སོང་། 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 ཁྱེད་རང་སློབ་གྲྭ་ལ་སོང་། སོང་། ཨོ་དགོངས་དག་སོང་། སོང་། སོང་། ཨ་ནི་ཟས། ཟས། ཁ་ལག་ཟས། ཟས། ཁ་སང་ཟས་ཡིན། ཁ་ལག་ཟས་ཡིན། ཁ་སང་ངས་ཁ་ལག་ཟས་ཡིན། ད་ལྟ་ཟ་ཡི་ཡོད། ཟ་ཡི་ཡོད། ཟ། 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 སང་ཉིན་ཁ་ལག་ཟ་ཡི་ཡིན། ཟ། ཟ། ཟོ། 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 ཁ་ལག་ཟོ། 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 ཟོ། ཁ་ལག་ཟོ། ཟོ། ཟོ། ཁ་ལག་ཟོ། བཀླག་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  ཁ་སང་ངས་དེབ་བཀླགས་ཡིན། བཀླགས། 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 བཀླགས་ཡིན། ཀློག་ཀློག་ད་ལྟ་དེབ་ཀློག་གི་ཡོད། ཀློག་བཀླགས། བཀླགས། སང་ཉིན་ངས་དེབ་བཀླག་གི་ཡིན། བཀླགས། བཀླགས། ཀློག་ཀློག་ཁྱེད་རང་གིས་དེབ་ཀློག་ཀློག་ཀློག་དང་། ཀློག་ཨ། ཀློག་ཀློག་བྲིས། བྲིས། བྲིས། ཁ་སང་ངས་ཡི་གེ་བྲིས་ཡིན། ད་ལྟ་ཡི་གེ་འབྲི་ཡི་ཡོད། འབྲི། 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 ནི་སང་ཉིན་ཡི་གེ་བྲིས་ཡི་ཡིན། བྲི། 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 ཨ་ནི་ཡི་གེ་བྲིས་ཨ། ཡི་གེ་ཕྲིས་ཨ། ཕྲིས། ཕྲིས། ཡི་གེ་ཕྲིས། ཡི་གེ་ཕྲིས་ཨ། ཕྲིས་དང་། ཨ་ནི་བསྡད། བསྡད། བསྡད། ཁ་སང་ང་ནང་ལ་བསྡད། བསྡད་ཡིན། བསྡད། བསྡད། སྡོད། ད་ལྟ་ང་རྡ་རམ་ས་ལ་ལ་སྡོད་ཀྱི་ཡོད། སྡོད། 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 བསྡད། བསྡད། རྗེས་ལ་ང་ནང་ལ་བསྡད་ཀྱི་ཡིན། བསྡད། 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 སྡོད། སྡོད། སྡོད་ཨ། སྡོད། ཡང་ན་སྡོད། སྡོད། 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 འགྲིག་གི་རེད། ཟོས། ཟོས། ཁ་ལག་ཟོས། ཡང་ན་བག་ལེབ་ཟོས། ཁ་སང་ངས་བག་ལེབ་ཟོས། བག་ལེབ་ཟོས། བག་ལེབ་ཟོས། ཟོས་ཡིན། ཟོ། ཟོ། ད་ལྟ་ཁ་ལག་ཟོ། ཁ་ལག་ཟོ་ཡི་ཡོད། ཁ་ལག་ཟོ། ཟོ་ཡི་ཡོད། ཟོ། ཟོ། སང་ཉིན་ཁ་ལག་ཟོ་ཡི་ཡིན། ཟོ། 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 ཟོས། ཟོས། ཁ་ལག་ཟོས། ཁ་ལག་ཟོས། ཟོས། ཟོས་དང་ཟོས་ཨ། ལགས་སོ། དེ་བྱས་ལ། ཉན། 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 ཁ་སང་ངས་གཞས་ཉན་ཡིན། གཞས་ཉན་ཡིན། ཉན། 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 ད་ལྟ་ཉན་གྱི་ཡོད། ཉན། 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 སང་ཉིན་ཉན་གྱི་ཡིན། སང་ཉིན་གཞས། ངས་གཞས་ཉན་གྱི་ཡིན། ཉན། ཉན། ཨ་ནི་ཉོན། ཉོན། ཉོན། གཞས་ཉོན། གཞས་ཉོན། གཞས་ཉོན་དང་ཉོན་ཨ། ལགས་སོ། འཆད། བཤད། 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 ཁ་སང་ངས་སྐད་ཆ་བཤད་ཡིན། བཤད། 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 ད་ལྟ་འཆད་ཀྱི་ཡོད། འཆད། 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 ཨ་ནི་སང་ཉིན་སྐད་ཆ་བཤད་ཀྱི་ཡིན། བཤད་ཀྱི་ཡིན། བཤད། བཤད། བ་ལ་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 བཤད། ཨ་ནི་ཤོད། སྐད་ཆ་ཤོད། ཤོད་དང་། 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 བ་ལ་བ་ལ་ཤོད་དང་། ཤོད། ཤོད། ཨ་ནི་བལྟས། བལྟས། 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 ཁ་སང་། ཁ་སང་། ཁ་སང་ངས་བལྟས། བལྟས་ཡིན། ཕྱི་ལོགས་ལ་བལྟས་ཡིན། བལྟས། བལྟས་ཡིན། ད་ལྟ་ལྟ་ཡི་ཡོད། ལྟ་ཡི་ཡོད། ལྟ། ལྟ། ལྟ་ཡི་ཡོད། ཨ་ནི་ལྟ། སང་ཉིན་ལྟ་ཡི་ཡིན། ལྟ་ཡི་ཡིན། ལྟ། ལྟ། ལྟ་ཡི་ཡིན། ལྟོས་ཨ། ལྟོས། ལྟོས། ལྟོས་ཨ། ལྟོས་ཨ། ཉོས། ཉོས། ཚལ་ཉོས། ཉོས། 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 ཁ་སང་། ཁ་སང་ངས་ཚལ་མང་པོ་ཉོས་པ་ཡིན། ཚལ་ཉོས། ཉོས། ཉོ། ཉོ། ད་ལྟ་ངས་ཚལ་ཉོ་ཡི་ཡོད། ཡང་ན་ཤིང་ཏོག་ཉོ་ཡི་ཡོད། ཉོ། ཉོ། སང་ཉིན་ངས་ཤིང་ཏོག་ཉོ་ཡི་ཡིན། ཉོ། ཉོ། ཨ་ནི་ཉོས། ཉོས། ཉོས། ཤིང་ཏོག་ཉོས་ཨ། ཤིང་ཏོག་ཉོས་དང་། ཉོས། ཉོས། བཙོང་། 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 ངས་ཁོང་ལ་དུག་ལོག་དུག་ལོག་བཙོང་། བཙོངས་པ་ཡིན། བཙོང་། བཙོང་། ད་ལྟ་དུག་ལོག་འཚོང་གི་ཡོད། འཚོང་། འཚོང་། འཚོང་གི་ཡོད། འཚོང་། ཨ་ནི་སང་ཉིན་དུག་ལོག་བཙོང་གི་ཡིན། བཙོང་། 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 འཚོང་། འཚོང་། དུག་ལོག་འཚོང་ཨ། འཚོང་དང་། འཚོང་། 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 ཨ་ནི་བླངས། བླངས། བླངས། ངས་དེབ་བླངས་པ་ཡིན། ཁ་སང་ངས་དེབ་བླངས། བླངས་པ་ཡིན། བླངས། ལེན། ལེན། ད་ལྟ་ངས་དེབ་ལེན་གྱི་ཡོད། ལེན། ལེན། ལེན་གྱི་ཡོད། བླངས། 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 སང་ཉིན་ངས་དེབ་བླང་གི་ཡིན། བླངས། བླངས། ལོངས། ལོངས། དེབ་ལོངས་ཨ། དེབ་ལོངས་དང་། དེབ་ལོངས། ལོངས། ལོངས་དང་། སྤྲད། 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 ངས་ཁོང་ལ་དེབ་སྤྲད་ཡིན། ཁ་སང་ངས་ཁོང་ལ་དེབ་སྤྲད། སྤྲད་ཡིན། སྤྲད། ད་ལྟ་སྤྲོད། སྤྲོད། སྤྲོད། ད་ལྟ་སྤྲོད། ངས་ད་ལྟ་ཁོང་ལ་དེབ་སྤྲོད་ཀྱི་ཡོད། སྤྲོད། སྤྲོད། ཨ་ནི། སྤྲད། སྤྲད། རྗེས་ལ་ངས་ཁོང་ལ་དེབ་སྤྲད་ཀྱི་ཡིན། སྤྲད། སྤྲད། ཨོ། སྤྲོད། དེ་ཡང་སྤྲོད་རེད་དགོངས་དག་སྤྲོད། དགོངས་དག་དེ། ལགས་སོ། དགོངས་དག་དེ་ན་རོ་ཆད་བཞག་དེ་ཡང་སྤྲོད་རེད། སྐུལ་ཚིག་སྤྲོད་དང་། ཁྱེད་རང་གིས་ཁོང་ལ་དེབ་སྤྲོད། སྤྲོད། སྤྲོད། སྤྲོད་དང་། སྤྲོད། སླེབས། སླེབས། ཁ་སང་ང་སློབ་གྲྭ་ལ་སླེབས་ཡིན། སླེབས། སླེབས་ཏེ་སློབ་གྲྭ་ལ་སླེབས། སླེབས་པ་ཡིན། སླེབས་ཡིན། ཁ་སང་ང་སློབ་གྲྭ་ལ་སླེབས་ཡིན། ཁ་སང་ང་ཨ་རི་ནས་ནང་ལ་སླེབས་ཡིན། ཁ་སང་ང་ཨ་རི་ནས་རྒྱ་གར་ལ་སླེབས་ཡིན། སླེབས། སླེབས། ད་ལྟ་སླེབས་ཀྱི་ཡོད། སླེབས། ད་ལྟ་སླེབས་ཀྱི་ཡོད། སླེབས། སང་ཉིན་སླེབས་ཀྱི་ཡིན། སླེབས་ཀྱི་ཡིན། སླེབས་ཀྱི་ཡིན། ཨ་ནི། སླེབས། སླེབས། སླེབས་ཨ། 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 སྐུལ་ཚིག་རེད། ཨ་ནི་འོང་། དེ་ཁ་སང་ཁོང་འོང་སོང་། ཁ་སང་ཁོང་འོང་སོང་། འོང་། འོང་། ཁོང་འོང་སོང་། ད་ལྟ་འོང་གི་འདུག་འོང་གི་འདུག་འོང་། ཁོང་ད་ལྟ་ཁོང་གི་ནང་ནས་ངའི་ནང་ལ་འོང་གི་འདུག་འོང་གི་འདུག་ཁོང་འོང་གི་རེད། འོང་གི་རེད། འོང་གི་རེད། ཤོག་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 ཨ། ཁྱེད་རང་ངའི་ནང་ལ་ཤོག་ཨ། སང་ཉིན། སང་ཉིན་ཁྱེད་རང་ངའི་ནང་ལ་ཤོག་ཨ། ཤོག་ཤོག་ཨ་ནི་ཡོང་། ཡོང་། ཡོང་། དེ་གཉིས་གཅིག་པ་གཅིག་པ་རེད། ཡོང་། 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 ཤོག་གཅིག་པ་གཅིག་པ་རེད། སྒྲ་གདངས་གཅིག་པ་མ་རེད། དག་ཆ་ཡང་གཅིག་པ་མ་རེད། དེ་མ་གཏོགས་དོན་དག་གཅིག་པ་རེད། ནི་གཏུབ། གཏུབ། གཏུབ། ཚལ་གཏུབ། ཏག་ཏག་ཏག་གཏུབ། གཏུབ། ཁ་སང་ངས་ཚལ་གཏུབ་ཡིན། གཏུབ་ཡིན། གཏུབ། ད་ལྟ་གཏུབ་ཀྱི་ཡོད། གཏུབ་ཀྱི་ཡོད། གཏུབ། གཏུབ། སང་ཉིན་གཏུབ་ཀྱི་ཡིན། གཏུབ། གཏུབ། གཏུབ་ཀྱི་ཡིན། ཚལ་གཏུབ་ཨ། གཏུབ་དང་། གཏུབ་དང་། གཏུབ། གཏུབ། གཏུབ་དང་། གཏུབ། ཨ་ནི་འཛེག་འཛེག་འཛེག་གངས་རི་ལ་འཛེག་རི་ལ་འཛེག་འཛེག་པ། འཛེག་འཛེག་འཛེག་ཁ་སང་ང་རི་ལ་འཛེག་ཡིན། ཁ་སང་ང་རི་ལ་འཛེག་ཡིན། འཛེག་འཛེག་ད་ལྟ་འཛེག་གི་ཡོད། འཛེག་འཛེག་སང་ཉིན་འཛེག་གི་ཡིན། འཛེག་ཨ་ནི་འཛེག་ཨ། འཛེག་དང་། ཁྱེད་རང་གིས་རི་ལ་འཛེག་དང་། འཛེག་དང་། ཡང་ན་ཁྱེད་རང་གིས་སྐས་འཛེག་ལ་འཛེག་དང་། སྐས་འཛེག་ལ་འཛེག་དང་། སྐས་འཛེག་ལ་འཛེག་དང་། བབས། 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 མར་བབས། བབས། སྐས་འཛེག་ལ། སྐས་འཛེག་ལ་བབས། བབས། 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 ཁ་སང་སྐས་འཛེག་ལ་བབས་པ་ཡིན། དེ་རིང་སྐས་འཛེག་ལ་བབས། འབབ་ཀྱི་ཡོད། འབབ། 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 འབབ་ཀྱི་ཡོད། སང་ཉིན་འབབ་ཀྱི་ཡིན། འབབ། འབབ། འབབ་ཀྱི་ཡིན། ཨ་ནི་ཕོབ། ཕོབ། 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 ཁྱེད་རྣམ་པ་ཕོབ། ཕོབ། ཕོབ། ཁྱེད་རང་འདི་ལ་མར་ཕོབ། ཕྱེ། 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 སྒོ་ཕྱེ། ཁ་སང་ངས་སྒོ་ཕྱེ་ཡིན། སྒེའུ་ཁུང་ཕྱེ་ཡིན། སྒེའུ་ཁུང་ཕྱེ་ཡིན། སྒོ་ཕྱེ་ཡིན། ཀྲི་ཀྲི། སྒོ་ཕྱེ། ཕྱེ། ཨ་ནི་སྒོ་ཕྱེ་ཡི་ཡོད། ད་ལྟ་སྒོ་ཕྱེ་ཡི་ཡོད། སྒོ་ཕྱེ་ཡི་ཡོད། ཨ་ནི་སྒོ་དབྱེ། དབྱེ། སང་ཉིན་ངས་སྒོ་དབྱེ་ཡི་ཡིན། སང་ཉིན་ངས་སྒོ་དབྱེ་ཡི་ཡིན། དབྱེ། དབྱེ། རྗེས་ལ་སྒོ་ཕྱེ་ཨ། སྒོ་ཕྱེ་ཨ། ཕྱེ། ཕྱེ། ཕྱེ་ཨ། སྒོ་ཕྱེ། ཕྱེ། སྒོ་ཕྱེ་ཨ། ལགས་སོ། ལགས་སོ། ཨ་ནི་ད་དེ་རིང་། ལགས་སོ། ཨ་ནི་ད་དེ་རིང་ང་ཚོས་མིང་ཚིག་དང་བྱ་ཚིག་གལ་ཆེན་པོ་ཁ་ཤས་ཤིག་སྦྱངས་པ་ཡིན། ཨ་ནི་འདི་ཡིས་ཁྱེད་རང་ཚོ་ལ་ཕན་ཐོགས་ཡོང་བའི་རེ་བ་ཡོད། གང་ཡིན་ཟེར་ན་ཚིག་འདི་ཚོ། བྱ་ཚིག་དང་མིང་ཚིག་འདི་ཚོ་ནམ་རྒྱུན་ནས་བེད་སྤྱོད་ཆེན་པོ་ཡོད་རེད། རྒྱུན་ལྡན་ནས་ང་ཚོས་བེད་སྤྱོད་བྱེད་སྡོད་ཡག་གི་ཚིག་དེ་འདྲ་རྐྱང་རྐྱང་རེད། བྱས་ཙང་འདི་ཚོ་གིས་ཁྱེད་རང་ཚོ་ལ་ཕན་ཐོགས་ཡོང་བའི་རེ་བ་ཡོད། ལགས་སོ། ཨ་ནི་ཡང་རྗེས་སུ་མཇལ་ཡོང་། ཐུགས་རྗེ་ཆེ།